ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ངས་བདུད་རྩི་དམ་པ་སྐོར་ལ་འགྲེལ་བཤད་ཅིག་བརྗོད་ཡ་ཡིན། བདུད་རྩི་དམ་པ། བདུད་རྩི་དམ་པ་དཔལ་ལྡན་ཞིང་བ་ཚོ། བརྟུལ་ཞུགས་དྲུག་པ་པདྨ་འབྱུང་གནས་དཔལ། ལོ་གསར་དབང་པོ་པདྨའི་ངང་ཚུལ་སོགས། གཉིས་མེད་ཐུགས་རྗེའི་རྒྱལ་བ་གཉིས་པ་ཡིན། བདེ་བར་གཤེགས་པའི་རིང་ལུགས་བླ་ན་མེད། གཞུང་ཆེན་རྒྱུད་བཤད་ཆེན་པོའི་གནས་ལུགས་པའི། སྐད་གཉིས་སྨྲ་བ་བློ་གྲོས་གསལ་ལྡན་པ། དེ་དག་བདག་ཅག་རྣམས་ཀྱི་མིག་ཏུ་གྱུར། ཅེས་ཆོས་རྗེ་ས་སྐྱ་པཎྜི་ཏས་མཛད་པའི་བདུད་རྩི་དམ་པ་སྐོར་ལ་ཅུང་ཟད་གླེང་ན། རི་མོ་དེའི་མིང་ལ་བདུད་རྩི་དམ་པ་ཟེར་གྱི་རེད། བདུད་རྩི་དམ་པ་བརྩམས་མཁན་དེ་སུ་རེད་ཟེར་ན། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་རེད། པཎྜི་ཏ་ཟེར་ན་རིག་པའི་གཞུང་ལུགས་ཆེ་བ་ལྔ་དང་ཆུང་བ་ལྔ་ཆ་ཚང་ཤེས་མཁན་ཅིག་ལ་པཎྜི་ཏ་ཟེར། ཁོང་ནི་བོད་ཀྱི་པཎྜི་ཏ་དང་པོའམ་ཐོག་མ་དེ་ཡང་རེད། དུས་ཚོད་ནམ་ཞིག་ལ་མཛད་པ་རེད་ཟེར་ན། དུས་རབས་12པའི་སྐབས་སུ་མཛད་པའི་རི་མོ་སྐད་གྲགས་ཆེ་ཤོས་རེད། ས་ཆ་གང་ལ་བརྩམས་ཡོད་རེད་ཟེར་ན། བསམ་ཡས་སྤྲུལ་པའི་ལྷ་ཁང་ལ་བརྩམས་ཡོད་རེད། ག་རེ་ཡི་ཆེད་དུ་བརྩམས་པ་རེད་ཟེར་ན། བཀའ་དྲིན་རྗེས་སུ་དྲན་པ་དང་། འབྱུང་བ་མེ་ཡི་ནུས་པ་གཞིལ་བའི་ཆེད་དུ་བརྩམས་གནང་བ་ཞིག་རེད། སྤྱིར་བཏང་བཤད་སྲོལ་ལ། མཁར་གྱི་ཐོག་མ་ཡུམ་བུ་བླ་སྒང་། དགོན་གྱི་ཐོག་མ་བསམ་ཡས་དགོན་པ་ཞེས་བོད་ཀྱི་དགོན་པ་དང་པོའམ་ཐོག་མ་བསམ་ཡས་དགོན་པ་དེ་རེད། སྐབས་དེ་དུས་དགོན་པ་སོགས་མེ་ཡིས་ཚིག་ནས་དགོན་པ་མང་པོ་ལ་མེ་ཡི་གནོད་པ་འབྱུང་གི་ཡོད་རེད། བྱས་ཙང་འབྱུང་འགྱུར་ལ་འབྱུང་བ་མེ་ཡི་གནོད་པ་གཞིལ་བའི་ཁ་གནོན་གྱི་ཆེད་དང་། མ་ཚད་བསམ་ཡས་དགོན་པ་དེ་མཁན་སློབ་ཆོས་གསུམ་གྱི་སྐབས་སུ་བཞེངས་པའི་བོད་ཀྱི་དང་པོ་དེ་ཡིན་དུས། སྔར་གྱི་བྱས་རྗེས་བཞག་པ་རྣམས་ལ་བཀའ་དྲིན་དྲན་པའི་ཆེད་དུ་རེད། མཁན་སློབ་ཆོས་གསུམ་ནི་རྒྱ་གར་གྱི་པཎྜི་ཏ་མཁན་ཆེན་ཞི་བ་འཚོ་དང་། སློབ་དཔོན་པདྨ་འབྱུང་གནས་དང་། ཆོས་གྲགས་ཁྲི་སྲོང་ལྡེའུ་བཙན་གསུམ་ལ་མཁན་སློབ་ཆོས་གསུམ་ཟེར། ཁོང་གསུམ་ནི་སྐྱེ་བ་སྔོན་མ་ལ་ཡང་དམ་ཚིག་གཅིག་པའི་མཆེད་གྲོགས་ཡིན་པ་མ་ཟད། དེ་དུས་ཁོང་གསུམ་གྱིས་སྨོན་ལམ་མཉམ་དུ་བསྡད་ནས་སྐྱེ་བ་རྗེས་མ་ཡང་ཁོང་གསུམ་ཡུལ་གཅིག་ལ་མཉམ་དུ་སྐྱེས་ནས་མཛད་པ་འཕྲིན་ལས་མཉམ་དུ་སྐྱོང་ཡ་ཡིན་སྨོན་ལམ་བཏབ་ཡོད་རེད། བྱས་ཙང་སྔོན་གྱི་སྨོན་ལམ་གྱི་མཐུ་ལ་བརྟེན་ནས་སྐྱེ་བ་འདི་ལ་ཡང་ཁོང་གསུམ་མཉམ་དུ་འཛམ་བུ་གླིང་ལ་མཉམ་དུ་འཁྲུངས་པ་རེད། ད་བདུད་རྩི་དམ་པ་དེའི་རི་མོ་ཡི་མཚོན་དོན་སྐོར་ལ་འགྲེལ་བཤད་ཅུང་ཙམ་ཞུ་ན། དང་པོ། རི་མོ་ནང་གི་མཚོ། དེ་ཡི་མཚོན་དོན་ནི་མ་འོངས་པར་འབྱུང་བ་མེ་ཡི་གནོད་པ་གཞིལ་བའི་ཁ་གནོན་གྱི་ཆེད་དུ་མཚོ་དེ་བྲིས་པ་རེད། གང་ཡིན་ཟེར་ན། སྐབས་དེ་དུས་བསམ་ཡས་དགོན་པ་དེ་ལ་མེ་ཡི་གནོད་པ་ཧ་ཅང་མང་པོ་འབྱུང་གི་ཡོད་པ་རེད། བྱས་ཙང་མ་འོངས་པ་ལ་འབྱུང་བ་མེ་ཡི་གནོད་པ་མི་ཡོང་བའི་ཁ་གནོན་དང་རྟེན་འབྲེལ་མཚོན་ཆེད་དུ་མཚོ་དེ་བྲིས་པ་རེད། གཉིས་པ། མེ་ཏོག་པདྨ་དེས་གུ་རུ་རིན་པོ་ཆེ་ཟེར་ན་འདྲ་ཨོ་རྒྱན་རིན་པོ་ཆེའམ་སློབ་དཔོན་པདྨ་འབྱུང་གནས་མཚོན་གྱི་ཡོད་རེད། གང་ཡིན་ཟེར་ན་སྐྱེ་བ་ལ་སྐྱེ་བ་བཞི། སྐྱེ་བ་དང་པོ་མངལ་ལས་སྐྱེ་བ། སྐྱེ་བ་གཉིས་པ་སྒོ་ང་ལས་སྐྱེ་བ། སྐྱེ་བ་གསུམ་པ་དྲོད་གཤེར་ལས་སྐྱེ་བ། སྐྱེ་བ་བཞི་པ་རྫུ་འཕྲུལ་ལས་སྐྱེ་བ། ཞེས་སྐྱེ་བ་ལ་བཞི་ཡོད་པའི་ནང་ནས་ཨོ་རྒྱན་རིན་པོ་ཆེ་དེ་རྫུ་འཕྲུལ་སམ་མེ་ཏོག་པདྨ་ལས་འཁྲུངས་ཡོད་པའི་རྒྱུ་མཚན་གྱིས་མེ་ཏོག་པདྨ་དེ་བྲིས་པ་རེད། གསུམ་པ། རལ་གྲི་དེ་ཡི་མཚོན་དོན་ནི་འཇམ་པའི་དབྱངས་ཀྱི་རྣམ་སྤྲུལ་ཆོས་གྲགས་ཁྲི་སྲོང་ལྡེའུ་བཙན་མཚོན་གྱི་ཡོད། གང་ཡིན་ཟེར་ན། ཆོས་གྲགས་ཁྲི་སྲོང་ལྡེའུ་བཙན་ནི་འཇམ་པའི་དབྱངས་ཀྱི་རྣམ་སྤྲུལ་ཡིན་པ་དང་ཨོ་རྒྱན་རིན་པོ་ཆེ་ལ་གྲུབ་པ་ཐོབ་པའི་རྗེ་འབངས་25ཟེར། སློབ་མ་སྐད་གྲགས་ཅན་25བྱུང་བའི་ནང་ནས་སློབ་མ་ཆེས་སྙན་གྲགས་ཅན་དེའང་ཆོས་གྲགས་ཁྲི་སྲོང་ལྡེའུ་བཙན་དེ་རེད། མ་ཚད་བོད་ཀྱི་རྒྱལ་རབས་38པ་དེ་ཡང་ཁོང་རེད། བཞི་པ། གཡས་ཀྱི་ངང་པ་གཅིག་ལ་མགོ་གཉིས་ཡོད་པ་དེ་ཡིས་གོང་དུ་ཞུས་པ་ལྟར་མཁན་ཆེན་ཞི་བ་འཚོ་དང་སློབ་དཔོན་ཀ་མ་ལ་ཤཱི་ལ་གཉིས་མཚོན་གྱི་ཡོད། རྒྱུ་མཚན་ནི་པཎྜི་ཏ་ཁོང་གཉིས་ནི་རྒྱ་གར་འཕགས་པའི་ཡུལ་ལས་བྱུང་བའི་ནང་པ་སངས་རྒྱས་པའི་ཆོས་དེ་བོད་ལ་གདན་འདྲེན་ཞུས་ནས་བོད་ལ་ནང་ཆོས་དང་པོ་སྤེལ་མཁན་གྱི་རྒྱ་གར་གྱི་པཎྜི་ཏ་དེ་གཉིས་རེད། ལྔ་པ། གཡོན་གྱི་ནེ་ཙོ་གཅིག་ལ་མགོ་གཉིས་ཡོད་པ་དེས་སྒྲ་སྒྱུར་གྱི་ལོ་ཙཱ་བ་སྐ་བ་དཔལ་བརྩེགས་དང་ཇོ་རུ་ཀླུ་ཡི་རྒྱལ་མཚན་གཉིས་མཚོན་གྱི་ཡོད་རེད། དཔེར་ན། ཨ་བོ་ནེ་ཙོའི་སྐད་ཉན་མ་ཐུབ་པས། ཨ་བོ་ནེ་ཙོ་ཁོ་རང་བྱ་ཡི་རིགས་ཀྱི་སྐད་ཅིག་དང་། མི་སྐད་ལབ་ན་མི་ཡི་སྐད་ཀྱང་ཤེས་ཐུབ་པས་ན་སྐད་གཉིས་སྨྲ་བ་ཟེར། དེ་བཞིན་དུ་ལོ་ཙཱ་བ་སྐ་བ་དཔལ་བརྩེགས་དང་ཇོ་རུ་ཀླུ་ཡི་རྒྱལ་མཚན་གཉིས་ཀྱང་རྒྱ་གར་གྱི་སྐད་རིགས་ལེགས་སྦྱར་སཾ་སྐྲྀ་ཏ་ལ་ཡི་སྐད་དང་བོད་སྐད་གཉིས་ཕྱེས་པའི་སྒོ་ནས་རྒྱ་གཞུང་དེ་རྣམས་བོད་ལ་བསྒྱུར་དུས་སྐད་རིགས་དེ་གཉིས་སྨྲ་བའི་སྒོ་ནས་བསྒྱུར་བ་ཡིན་དུས་ཨ་བོ་ནེ་ཙོ་ལ་དཔེ་མཚོན་ནས་སྐད་གཉིས་སྨྲ་བ་ཟེར། དཔེ་མཚོན་གྱི་མིང་དེ་བཏགས་པ་རེད། བྱས་ཙང་ང་ཚོས་སྐད་དང་ཡི་གེ་སོགས་ཕན་ཚུན་ཕར་ཚུར་བསྒྱུར་དགོས་ན། ཉུང་མཐའ་ལ་ཡང་སྐད་རིགས་གཉིས་ངེས་པར་དུ་ཤེས་དགོས་པ་རེད། དེ་འདྲ་ཡིན་དུས་དེ་རིང་ངས་བདུད་རྩི་དམ་པ་སྐོར་ལ་འགྲེལ་བཤད་མདོར་བསྡུས་ཤིག་ཞུས་པ་ཡིན། ཀླད་རྒྱུད་ལ་སྙན་མོ་ཡོང་བའི་རེ་བ་ཡོད། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་།